བཟོ་བ་ཡིན་འགྲོ། རྒྱལ་སྤྱིའི་རིམ་པ་སྐབས་བདུན་པ། ང་ཚོ་མཉམ་དུ་ལང་ཀ་གཏོང་། ཀོང་ཡུལ་ཉང་ཆུ་སྟོད་རྒྱུད་དུ་ཆགས་པའི་ཀོང་པོ་རྒྱ་མདའ་ནི། ཕྱི་སྣོད་ཀྱི་བཀོད་པ་ཡག་ཅིང་ནང་བཅུད་ཀྱི་སེམས་ཅན་སྐྱིད་པའི་ཡུལ་ལུང་ལྟ་ན་སྡུག་པ་ཞིག་རེད། དགའ་སྤྲོའི་གླིང་ཁ་སྐབས་བདུན་པའི་འགྲུལ་བཞུད། མཛེས་པའི་ཀོང་པོ་རྒྱ་མདའ་རྫོང་ནས་དངོས་སུ་འགོ་ཚུགས། It's been a long day without you, my friend. And I'll tell you all about it when I see you again. We've come a long way from where we began. Flight to Paris, departing now. གྲོགས་པོ་རྣམ་པ་ཚང་མ་སྐུ་ཁམས་བཟང་། ང་དབང་ཆེན་ལྷ་མོ་ཡིན། ད་དེ་རིང་གནམ་ལ་མི་འགྱུར་སྐར་མ་བཟང་། ས་ལ་མི་འགྱུར་དུས་ཚོད་བདེ། བར་ལ་མི་འགྱུར་གཟའ་སྐར་བཀྲ་བའི་གི་གཟའ་དང་སྐར་མ་འཕྲོད་སྦྱོར་ཕུན་སུམ་ཚོགས་པའི་ཉིན་མོ་འདི་ལ། ང་ཚོའི་མཛེས་པའི་ཀོང་པོ་རྒྱ་མདའ་ཡུལ་ནས་དགའ་སྤྲོའི་གླིང་ཁ་སྐབས་བདུན་པ་དེ་ཕར་འགོ་བརྩམས་ལེ་ཡིན། དེ་རིང་ང་ཚོ་ཡོད་ས་འདི་འདྲ་ཅིག་ནི། ཀོང་པོ་རྒྱ་མདའ་རྫོང་གི་ད་གྲྭ་བཙུན་ཚོའི་གི་མཛེས་ལྗོངས་ཁུལ་གི་སྟོབས་ཆེན་ལྷ་ཡི་ལ་མགོ་ལ་ཡོད། ད་དེ་རིང་ང་ཚོའི་སྐུ་མགྲོན་ཚོ་ཡིན་ན་གྲོགས་པོ་ཚོ་ལ་ཕལ་ཆེར་རྒྱུས་ལོན་མདོར་བསྡུས་ཙམ་ཞིག་ཡོད་དེ། དེ་ད་སྐུ་གཟུགས་རེད། ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཐོག་མ་འདྲ་ཞིག་ནི་ང་ཚོའི་དཔལ་ཆེན་དབང་རྒྱལ་ཡིན་ན་དགའ་སྤྲོའི་གླིང་ཁ་གི་གྲོགས་པོ་རྙིང་པ་རེད། ཨ་ནི་གྲོགས་པོ་ཚང་མ་ལ་འཚམས་འདྲི་ཅིག་ཞུས་ད། ལགས་སོ། ཚང་མ་བཀྲ་ཤིས་བདེ་ལེགས། ད་དགའ་སྤྲོའི་གླིང་ཁ་ལ་མཚོན་ན་ང་དགའ་སྤྲོའི་གླིང་ཁ་ནང་གི་མི་རྒན་ཤོས་དེ་ཡིན་གྱི་རེད། ང་ཡིན་རེད། ང་ཡིན་རེད། བཤད་མ་རེད། རེད་རེད། ད་དེ་རིང་གི་སྐུ་མགྲོན་ནང་ནས་ནི་རྒན་དབང་ཆེན་ལྷ་མོ་ང་གཉིས་ཕར་ཕུད་ནས། དེ་ནས་སྐུ་མགྲོན་རྣམ་པ་ཐམས་ཅད་ཚང་མ་གསར་པ་གསར་རྐྱང་རེད། རེད། ཚང་མ་ལ་འཚམས་ཞུ་རེ་བཟོ་རེད། ཡ། གྲོགས་པོ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ང་རིག་འཛིན་ཐར་ཡིན། ད་དེ་རིང་ཨ་ཆུ་ཕྱི་སྣོད་ཀྱི་འཇིག་རྟེན་གྱི་མདངས་ཡག་ས། ནང་བཅུད་ཀྱི་སེམས་ཅན་གྱི་མྱི་ཡག་ས། གནས་མཆོག་གྱུར་ཀོང་པོ་རྒྱ་མདའ་གི་བྲག་གསུམ་མཚོ་མོའི་འདབས་རོལ་འདི་ནས་ལྷན་དུ་འཛོམས་པར། ད་ང་རྒད་པོ་རྟ་རིན་ཟིག་དགའ་ཡོད། ལུག་རིན་ཟིག་སྐྱིད་ཡོད་ཟེར་རྒྱུ་ཅན་ཟིག་རེད་ལ། ང་ཕ་ཡུལ་རྔ་བ་ཁུལ་འཛམ་ཐང་རྫོང་ནས་ཡོང་བའི་མགྲོན་པོ་འདྲ་ཀུན་མཚོ་ཡིན། ཀུན་མཚོ་ཡིན། དེ་གི་ད་ཐེངས་ང་ཚོ་དགའ་སྤྲོའི་གླིང་ཁ་སྐབས་བདུན་པ་ནས་མཇལ་སོང་། ཧ་ཅང་དགའ་གི་ཡོད། བཀའ་དྲིན་ཆེ། ལགས་སེ། དགའ་བསུ་ཞུ། ཡོ། སྙིང་རྗེ་བ་ལ། སྙིང་རྗེ་བ་ལ། ཀོང་པོ་རྒྱ་མདའི་ཡུལ་ལྗོངས་སྙིང་རྗེ་བ་ལ། མཛེས་པ་ལ། ཨེ་མཛེས་པ་ལ། བྲག་གསུམ་མཚོ་མོའི་ཨོ་ལོའི་ཡིད་དབང་འཕྲོག་ཡོ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། འདི་གར་ནི་ཁྱེད་རྣམ་པའི་གྲོགས་པོ་གཙང་གི་ཨོ་ལོ། ད་རེས་སྐབས་བདུན་པའི་ང་རང་ཚོ་དགའ་སྤྲོའི་གླིང་ཁའི་ནང་ལ་ཡ་ཞུགས་ཐུབ་པ་དཔེ་མི་སྲིད་པའི་དགའ་པོ་བྱུང་སོང་། ཆབས་ཅིག་ང་རང་ཚོ་མཉམ་དུ་དགའ་སྤྲོ་གླིང་ཁ་ནང་ལ་ཚང་མ་མཇལ་ཡག་གི་སྨོན་འདུན་ཡོད་ཞུ་གི་ཡིན། གཟིགས་སྐོར་གྱི་དེ། ས་ཕྱུག་པོ་ཀོང་པོ་ལུང་པ་རེད། རི་རྒྱ་གནམ་ལྕགས་འབར་བ་ཡོད། ཡ་ལ་ཡ་ལ་བྲག་གསུམ་མཚོ་མོ་སྔོ་ཞིང་དྭངས། མེ་ཏོག་ཁྲི་འབུམ་ས་ལ་བཞད། རྣམ་པ་ལྷན་རྒྱས་ཁམས་བཟང་། ང་ནི་ཁམས་ཡུལ་ཤུལ་ནས་ཡོང་བའི་གླུ་མ་རྣལ་འབྱོར་ཆོས་མཚོ་ཡིན། ང་ཚོ་མཉམ་དུ་དགའ་སྤྲོ་གླིང་ཀ་དང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བྲག་གསུམ་མཚོ་འདྲ་ཅིག་ནི་ང་ཚོ་གནས་ཆེན་པོ་ཅིག་ཡིན་པ་མ་ཚད། དེ་ནས་ད་ལྟ་འདྲ་ཅིག་ནི་ལྔ་རིམ་པའི་གི་མཛེས་ལྗོངས་ཁུལ་རེད་འདུག་ཨང་། བྲག་གསུམ་མཚོ་ཟེར་བྲག་གསུམ་ཡོད་རེད། མཚོ་གསུམ་ཡོད་རེད། མཚོ་བྲག་གསུམ་ག་རེ་རེད། མཚོ་གསུམ་ག་རེ་རེད་གི། མཚོ་དང་པོ་འདྲ་ཅིག་ནི་ད་ང་ཚོའི་བྲག་གསུམ་མཚོ་མོ་བྱས། མཚོ་གཉིས་པ་འདྲ་ཅིག་ནི་མདའ་མོ་གངས་མཚོ་བྱས། མདའ་མོ་གངས་མཚོ། མཚོ་གསུམ་པ་འདྲ་ཅིག་ནི་བེ་གི་ར་མཚོ། བེ་གི་ར་མཚོ། འོ་ཡ། བྲག་དང་པོ་ཅིག་ནི་དཔལ་ཆེན་དབང་རྒྱལ་བྱས། ལགས་སོ་ལགས་སོ། ད་ང་ཚོ་ངོ་མ་དེ་རིང་འདྲ་ཅིག་ནི་བྲག་གསུམ་མཚོ་ལ་ཡོད་རེད། དེ་ན་ལ་ཡུལ་སྐོར་སྤྲོ་འཆམ་བྱེད་མཁན་ཡང་དཔེ་མ་སྲིད་པ་མང་པོ་འོང་གི་འགི་ལ། དེ་ད་ག་འདྲ་མཛེས་པོ་མིན་གི། ངོ་མ་རེད། ད། གྲོང་ཁྱེར་གི་མྱི་ཆ་ག་གི་ལི་ཧོར་བཟང་ཆེ་སི་ར་འདི་ཡོང་ན་ཅང་ལྷོད་འཇགས་འདྲ་ར། རེད། ཨ་འདྲ་མཛེས་ལྗོངས་ལ་འོང་བཙལ་འོང་ས་དེ་དེ་ནས་ཅིག་ངོ་མ་ཕ། རེད་སེམས་པ་དེ་ལྷུག་ལྷུག་ཆགས་ནས། རེད་རེད་རེད། ཚེ་རིང་པོ་ཆགས་ས་རེད། དཔེ་སྣང་བ་དེ་སྐྱིད་ཚ་དུས་མ་བཟོ་ཅིག་དེ་ལོ་ཆུང་ཆུང་རེད་འདུག་ད་ར། ཀི་ར་ངས་ཡོང་ལྟ་ཅིག་བཟོ་དང་། ལྟ་ཡ་ཅིག་རེད། ཡེ་ད་ཡོང་ལྟ་ཅིག་རེད། ཨོ་ཡ། ཨེ་འདུག་རེད། ངོ་མ་ད་དེ་རིང་ངོ་སོ་ལྟ་ཆེ་ལ་འགོ་ནས་ངོ་མ་ཕོ་གསར་ལྟ་འདྲ་ཅིག་རེད་འགའ། ཏག་ཏག་རེད། ངོ་མ་རེད། མཛེས་རིག་ཁོ་ནི་སྐད་ཆ་དེ་ཤོད་ཤེས་ས་མ་འདུག་ད་ངས་སྙན་ངག་རེ་འབྲི་དགོས་ན། རྒན་ལགས་ཀྱི་ཡིད་འབྱུང་དེ་དེ་སྙན་ངག་ཟིག་བྲིས་ན་འགྲིག་གི་ཡ། སྙན་ངག་ཅིག་བྲིས་ཡ། ང་ལ་ཚིག་རྐང་གཉིས་ཡོད། ཚིག་རྐང་གཉིས། ཚིག་རྐང་གཉིས། ཡ། ལྟོས་ཨ། ཨོ་ཡ། ཨེ་མ། བྲག་གསུམ་མཚོ་ལ། དེ་ནི། ང་ཡི་བྲག་གསུམ་མཚོ་ལ། ང་ཡི་བྲག་གསུམ་མཚོ། ཨེ་མ། ངའི་སེམས་ཁོང་གི་མཚོ་མོ་ནམ་ཡང་ཁྱེད་ཡིན། ཁྱེད་ཡིན། ཡ་ལེ། ཨེ། མཚོ་མོ་ཁྱོད་ཡིན་ཟེར་ག། མཚོ་མོ་འདི་མཚོ་མོ། ནམ་མཁའ་ལ་མ་ཅིག་གོ་ནི་རེད། ཡིན་པ་ན། ད་དེ་རིང་ཟེར་ཉན་ནི་མ་རེད་གོ། ཁྱོད་དེ་ཟེར་ད་ནི་ངས་ཁྱོད་སེམས་སྡུག་འགྱུར། ནམ་མཁའི་ལྷ་མོ་འདི་དང་མ་གི་བྱུང་གི་བོད་གི་གླུ་གཞས་རྙིང་བ་གྲགས་ཅན་ཟེར་ར། དེ་རེད། པཎ་ལོ་ཙཱས་བྲིས་ནི་མོ། 82ལོ་བྲིས་ཟེར་གོ་གི། དེ་ལ་དེ་ངོ་མ་ལོ་ང་གཉིས་ཧ་ལམ་ལོ་ལོ་དེ་ཙིག་སུ་ཆེ་གི། དུས་ད་82ལོ་བྲིས་ནི། ད་ལྟ་ང་ཚོ་ལེ་ཚན་ཕ་མ་ནང་ལ་80ལོ་ལ་ཡོད་རེད། 90ལོ་ལ་ཡོད་རེད། འོ་ཡ་2000ལོ་གི་རྗེས་ལ་ད་ང་ཚོའི་སྐུ་ཚབ་སྒྲ་སྒམ་ཚོ་ལ་རེད། ད་ལོ་ཆུང་ཤོས་རེད། ངོ་མ་སྒྱུ་རྩལ་པ་གྲགས་ཅན་དེ་ཚོ་གི་ཞབས་ཀྱི་གླུ་དབྱངས་དེ་ཚོ་ཡིན་ན་ཡང་ཚེ་རིང་པོ་རེད། ཨ་ནི་རྗེས་མ་ཡང་ཁྱོད་ཚོ་ཡིན་ན་ཡང་འདི་འདྲའི་གི་བརྩམས་ཆོས་མང་པོ་ཐོན་ཐུབ་པའི་བཀྲ་ཤིས་སྨོན་འདུན་ཡོད། ད་ང་ཚོ་འདྲ་ཞིག་ནི་གནས་མཆོག་བྲག་གསུམ་མཚོ་ལ་སྐོར་ར་ཅིག་རྒྱག་དགའ་སྤྲོའི་གླིང་ཁ་སྐབས་བདུན་པ། ང་ཚོ་མཉམ་དུ་གླིང་ཀ་གཏོང་། ཁྱེད་ཀྱི་སྐྲ་ལོ་དགུན་ཁའི་གསེར་ལོ་མ་རེད། ཤོར་ནས་ཤོར་ནས་འགྲོ་བའི་ལོ་ཟླ་རེད། ཁྱེད་ཀྱི་མིག་ནང་ལ་འཆི་བ་མཆི་མ་མ་རེད། ང་ལ་ང་ལ་བཅོལ་བའི་འཚོ་བ་རེད། ད་སོ་ག་ཨ་ཀ་ཏི། ཀ་ཏི་ཨ་ཅན་རྒྱུ་གུ་སོ་ལ། རེད་ཕར་ཕ་ན། དཀར་པོ་ཅིང་ག་ལ། ཕར། གྲུ་ཚང་མ་གྲ་སྒྲིག་བཟོ། རི་གི་འདབས་ར། རི་གི་འདབས་རེད། མཚོ་གི་སྲིབ་ན། ཁྱེད་རྣམ་པ་གངས་རི་མཐོང་དུས་ཚོར་སྣང་ག་འདྲ་འདུག་ག་གངས་རི་མཐོང་དུས། རྒན་ལགས་རྣམ་པ་ང་ཚོ་ཟིག་ན། ཨོ། ཨ་ད་ཅི་བྱེད་ཟེར། གངས་རི་དཀར་པོ་ཡ། དེ་དྲན་སོང་། ཀོ་བ་ལན་གསུམ་རྒྱ་ཡོད། ཅང་ནི་མི་པ་སོང་རོ། ཤོག་ཨ། ཨོ་ཡེ་གི་ཡ། རི་མཐོན་པོ་སྨུག་གི་བྱང་ཞྭ་ཅན། མཚོ་སྔོན་མོ་ཡི་མ་འགྲུལ་ཅན། ཨོ་ཡ། སྐབས་བདུན་པའི་དགའ་སྤྲོ་གླིང་ཁ་ནས་དེ་རིང་ང་ཚོ་འཛོམས་པའི་དགའ་བ་ལ་ཟེར། བཀྲ་ཤིས་ཤོག་དེ་རེད། གླིང་ཁ་གཏོང་བ་འགྲོ། གླིང་ཁ་གཏོང་བ་འགྲོ། བྲག་གསུམ་མཚོ་མོའི་འགྲམ་ལ་ཨོ། གླིང་ཁ་གཏོང་བ་འགྲོ། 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 སྤང་ལྗོངས་སྔོན་མོའི་སྟེང་ལ་ཨོ། གླིང་ཁ་གཏོང་བ་འགྲོ། གླིང་ཁ་གཏོང་བ་འགྲོ། སྲོག་ལ་ཐུག་ཡོད་པ་རེད་བ། དེ་ཁོ་གི་ཕན་ནུས་གཙོ་བོ་ག་རེ་ཡོད་ཟེར་ན། ང་རང་ཚོ་ཆུའི་ནང་མར་མཆོང་གི་རེད་བ། མཆོང་དུས་ཁོ་ཡར་སྒང་ལ་བཀྱག་ཐུབ་པའི་ནུས་པ་ཞིག་རེད། དེ་ང་རང་ཚོ་མེད་ན་མེད་ཐབས་རེད་བ་རེད་བ། བཀྱག་ག་ཚོད་ཁྱེར་ག་བྱས་ན་དེ་མེད་ན་ད་ཡོང་ཨེ་ཡོང་ཟེར། དེ་ང་ཚོའི་གྲུ་བཏང་ཡའི་སྔོན་ལ་སྦྱོང་བརྡར་ལས་བྱེད་རེད་བ། རྒན་ཀརྨ་ང་ཚོ་ལ་དང་པོ་རྒན་གཅིག་ང་ཚོ་ལ་གཞས་ཅིག་བཏང་རོགས། ང་ཚོ་ཞེ་པོ་ཞེད་གི། གཞས་ཨེ། ད་ངས་གཞས་ཡག་པོ་དེ་གཞས་མ་བཏང་། བཏང་གི་རེད། ངས་བསམ་ན་རྒན་གཅིག་གཞས་ཡག་པོ་བཏང་ས་བཏང་གི་ཡོད་ས་རེད། སྣང་དག་ཡོད་ས་མ་རེད། ངས་ཡང་གཞས། ང་ཚོ་ཚང་མ་ཡ་ལ་དང་ལུང་ནས་ཡོང་ཡོད། འདི་རང་བདེ་ཆེན་ཡ་ཁྲོམ་ལ་འཛོམས་ནས་ཡོང་ཡོད། ལས་དང་རང་དཀའ་བ་ཡག་པོ་ཡག་པོ་རེད། ང་ཚོ་ཚང་མས་མཉམ་དུ་གླུ་ཟིག་ལེན། ད་སྦྱོང་བརྡར་ཚོ་རེད། ང་ཚོ་རེད། གཅིག་གཉིས། རྒྱ་ཆེ་ཙམ་རྒྱ་ཆེ་ཙམ། རྒྱ་ཆེ་ཙམ། ལག་པ་ཚོ་འགུལ་ཐུབ་མི་འདུག་རྒན་དབང་ཆེན་ལྷ་མོ་དེ་ཆགས་རེད། ཨོ་ཡ་ཨོ་ཡ། ཨོ་ཡ་ཨེ། Niggas thinking that I'm solo. 50 deep, they like, oh no. Heard the fans, they get photos. I know nothing but the popo. འདི་ང་རང་ཚོ་གི་ཆུ་ནང་གཏོང་ཡས་ཀྱི་གྲུ་དེ་རེད། རེད། འདི་ག་འདྲ་འཛེག་དགོས་དང་བཏང་སྟངས་ག་འདྲ་ཡིན་ངས་ཅིག་ལབ། དེ་ང་རང་ཚོ་རྐང་པ་འདི་མར་བརྐྱངས། ག་ལེ། དེ་འདྲས་མར་བརྐྱངས། རྐང་པ་མར་ མར་བརྐྱངས། རྐང་ལོག་དེ་ར། རྒྱབ་ལོག་དེ་རྐང་པ་དེ་རྒྱབ། དེ་འདྲས། འདི་ཟིན་སྟངས་འདུག་རེད། དེ་འདྲས་ཟིན་དགོས་ར། རྒྱབ་ལོག་ལ་འགྲོ་གི་རེད། དེ་འདྲས། རྒྱབ་ལ། རྒྱབ་ལོག་འདི་སྐབས་འདི་ས་ཡིན། རེད། རྒྱབ་སོགས། རྒྱབ་འགྲོ་འདུག་རྒྱབ་གདོང་འགྲོ་འདུག་ཁ་གཅིག་ཤིང་ངོས། ཁ་སྐོར་ནས། མདུན་ཕྱོགས་འདུག་རྒྱབ་ཀྱི་ར། ཁ་ཕར་འགྲོ་གི་ཡོད་རེད། ད་ཁ་ཕར་ཞེ་ན་ཕྱིན་རེད། ཨོ་རེད། ད་མདུན་ཕྱོགས་དེ། ཨོ་རེད་རེད། མདུན་ཕྱོགས་ཀྱི་རེད། ཨོ་ཡ། ཁ་དེ་སོང་། ལགས་སོ། ལགས་སོ། དེ་འདྲའི་རེད། ངས་ནི་སྔོན་ལ་འགྲོ་རྒྱུ་རྗེས་ལ་འགྲོ་རྒྱུ་ཧ་གོ་མ་ས་ཧ་གོ་སོང་། རྒན་ལགས། ཧ་གོ་སོང་། མཚོ་ཞབས་ལ་མར་འགྲོ་དགོས་ན་ག་འགྲོ་དགོས་རེད། མཚོ་ཞབས་ལ། དེ་འདྲའི་རེད། གཉིས། གཅིག་ལྔ་དྲུག་ཡ། ཐ་མ་རེད། ཤན་ཐ་མ་རེད། མི་སྡོད་པར་ནི་ཡར་སོང་། འདི་དེ་རིང་ང་ཆི་འདི་ཁོ་རང་འཇུག་དགོས་ནི་རེད་གན་ལ། ཁྱོད་དབང་ཆ་ཡོད་རྒྱུ་མ་རེད་གོ། ཁྱོད་དབང་ཆ་ཡོད་རྒྱུ་མ་རེད་གོ་དགོངས་དག་ཆི་ཟིག་ག་ཆི་ཟིག་ག་མ་རེད། ཁྱོད་ད་ངེད་གཉིས་ཨང་དང་པོ་བླངས་སོང་དེ་ངེད་གཉིས་ལ་དབང་ཆ་ཁྱད་པར་བ་རེད་ལས་དེ་ཆི་རེད། དབང་ཆ་འདི་རེད། འདི་འདི་རེད། འདི་རེད། ཡ། འདི་ཡིན་གྱི་མ་རེད་པ། ཁྱོད་མ་རེད་པོ། དེ་རིང་ང་ཆོ་གང་ཐང་འཇུག་དགོས་ནི་མིན་ནི། གཏོང་ནི་མི་ཐོག་ཟེར་རང་གི་འདི་སྐོར་འཇུག་གི་རེད། ཨའི། ཨ་ཟ་ཨ་ཆུ་འདྲ་ཁོ་རི་མ་ཟ། ཨའི། ཅུ་རུ་སྤྲད་ཟེར། ཁྱོད་དབང་ཆ་སྤྲད་ནི། ཁྱོད་ང་སྤྲད་ན། ཨོ་ལེ། འདི་སྤྲད་ལེ་རེད། ངས་ཁྱོད་སྤྲད་ནི་མ་རེད་གོ། འདི་ཁྱོད་སྤྲད་ནི་རེད། བཀའ་དྲིན་ཆེ། ད་ནི་ཁར་སང་། ཤ་ཡག་གི་དགོས་ཟིག་ཡ། དེ་དེ་དགོས་ཟིག་ཡ། ང་ན་བ་ཡ། བདེ་མོ་གོ། ཁོང་མ་འགྲོ་ཨ། ག་ལེ་ཅི། ད་བདེ་མོ་ཨ། ཨོ་ཡ་ག་ལེ་ཅི་ཝེ། ལག་པ་ཤ་ལག་པ། ཡ། ཕ་རེ་ཕ་འདི་ཕ་རེ། ཁ་སང་ནི་ཧ་གོ་མ་སོང་ས་དེ་བྱ་དགའ་དེ་ཡོད་རྒྱུ་མ་གཏོགས་ད། ཤུགས་རྒྱབ་ཆུག་ར། ཁ་སང་ཁ་རི་ནར་བ་ས་མ་རེད། ཁྱོད་གཉིས་མ་བ་ཐ་མ་འཁོར་ལོ་ཏག་ཏག་རྒྱ། ཁྱོད་གཉིས་སྐོར་ག་ས་སོང་ད་གོ་ག་ཡི་སྐོར་ར་ཏག་ཏག་ད། ངེད་གཉིས་སྐོར་ར་སྐྱིད་པོ་རྒྱ། ཁྱོད་གཉིས་ཨ་ད་ནི་འཁོར་ད་ཐོང་མ་གཅིག་འཁོར་གཉིས་འཁོར། ད་ཕྱི་ང་སྟེར་དགོས་ཡིན་མོ། ངས་ཤི་སྐོར་ར་འདུག་གས་ཀ། ད་རྗེས་མ་ཁྱོད་གོ་སྐབས་དེ་འདྲ་ཅིག་ཨ་ལན་ཏུ་ཨ། ཨ་འདི་ཁོ་ཚོ་དྲ་ཐོག་ལ་འདི་པར་གྲངས་གཏོང་ས་དེ་ཡིན་ས་རེད། འདི་བཟོ་ལ། དྲ་ཐོག་དེ་ན་པར་རྗེས་གཏོང་འདུག་ཨ། དེ་རིང་ཆར་པ་འབབ་འདུག་གོ། ཆར་པ་བཏང་གི་འདུག་ཨ། ཆར་པ་བཏང་འདུག་ཨ། ཉི་མ་ཚ་ན། ཆར་སིམ་སིམ་སྨུག་ལང་ལོང་ཨ། ཨོ་ཡ། ཆར་སིམ་སིམ་དྲན་ལྷང་ལྷང་། ཆར་སིམ་སིམ་དྲན་ལྷང་ལྷང་སུ་བར། ཞེས་ཏེ། ཨེ་ཕར་ཕར་ན་གང་གང་མེད་དོ། ཡ་ལྟ་ཞེས་ལ་རི་ཉི་ཤེས་གི་སེམས་རི་ཚ་ཏེ་ཡ། ངས་ཁོ་ལ་ཕ་ཅིག་ཨ་ལ་བཟོ་ལྟ་ཤ་ཚང་ལིང་གི་ཨ་ནི་རེད་གི་ལ། ཨ་ཤེས་ཤ་ཚང་ཆུ་ལིང་གི། ད་འདི་ནི་ད་ཅི་ཕ་ཆེར། གཉེན་སྒྲིག་པ་ཕ་ཟ་ཡི་ཕ་ཟ་ཅིག་གོ་འདི་བྱུང་གཉེན་སྒྲིག་གི་ཕ་ལེན་ས་རེད་མོ། ཨོ་ལེ། དངོས་གནས་རེད། ད་ཁྱི་གི་གཉེན་ཟིག་སྒྲིག་ཨོ་ལོ་ཁྱོད་གཉིས་ལེན་གྱི་ཡིན་གྱི་མ་རེད་པ། སྐད་གྲགས་འགྲོ་རེད་ད་བས། ཨོ་ལོ་གཉིས་ལེན་གཉིས་པ། ད་ལྟ་རེད་ད་ལྟ་རེད་ཡ། གཅིག་གཉིས་གསུམ་ཚེ་རེ་འདི་བྱེད་ཤོག་རེད་རེད་རེད། ཡ་ཤོག་ཨ་ཡ། ཨོ་དེ་ཁེ་དོ་ཨ་ད་རུང་དོ། ད་དེ་དོ། ད་འོ། ད་འོ། ཡ་ཁ་སི། ཨ་མ་མ་མ། ཡ་དེ་ནོ་ཚོ་ཆ་ཆ་ཟ་ཅི་རྒྱ། རེད་ད་ད། ཡ། ཁྱོད་ཡ་ཁྱོད་དང་ཁྱོད་དང་ངེད་གཉིས་སུ་དང་། ཁྱོད་ཡ་ཁྱོད་ཡ། ཡ་སུ་དང་ལེ། ཨོ་ལོ་ངོ་ཚ་དང་ད་ཨོ་ལོ་ངོ་ཚ་དང་ད། ཨོ་ལོ་ཁ་ཡ་མ་རེད་ཆུང་ཆུང་རེད་ཡ་ཁྱོད་སུ་ཡིན། ང་སེ་ན་ཆུང་བ། ཁྱོད་ནི་ཨོ་ལོ་ཤོག་ངེད་གཉིས་ཨོ་ལོ་ངེད་གཉིས་ཆ་རྒྱ་རེད་བ། རེད་རེད་རེད། ཁྱོད་དང་དང་ད་ད། ཨོ་སོ་བུ་ཚོ་བུ་མོ་འདྲ་གི་འདུག་བུ་མོ་ཚོ་བུ་འདྲ་གི་འདུག་ག་ད་ངེད་གཉིས་ཨ་འདྲས་ཆི་རྒྱ་གི་ལྟོས་ཡ། ཨ་འདྲས་ཆི་གི་རེད་བ། ད་ཁྱོད་གཉིས་ཆི་འདྲས་ཟ་རྒྱ་ལས་ངེད་ཀྱི་ཨོ་ཤོག་ཨ་འདྲས་རེད་བ། ཨ་འདྲས་ཡིན་རྒྱ། ངེད་གཉིས་ཨ་འགྲོ། ངེད་གཉིས་ཉ། ད་ང་པ་ཙ་ཀྲང་འདྲི་འདུག་ག་གཅིག་གཉིས། ཨ་ལ་ཡེ། ཨ་ཁོ་རེ་ལོ་ཚེ་ཚེ་ལ་བུ་ཕ་ག་ཐོ་འདོ་ཤོ་འདོ་དོ། ཨའི་ངོ་མ་ས་སྐྱིད་པོ་རེད། ཡ་ལ་ཁར་སང་གི་ཁྱོད་བྲག་གསུམ་མཚོ་གི་ནང་གི་ཆུ་སྟོན་གྱི་ར་འདི། ཕལ་ཆེར་ཨ་ནི་མ་འགྲོ་ཤེས་ཀྱི་རེད། ཨ་འདི་ཤིང་མཚོ་རེད་བ་འདི་ནང་ལ། རེད་རེད་རེད། ཤིང་མཚོ་ཤ་གི་ཤིང་ངེ་ཤིང་མཚོ་རེད། འདི་ཁ་ནས་མི་ད་སེ་སེ་ཁེ། ཨ་ང་ཡག་ཡག་ཡ་ད་ལྟ་རྩིས་ཡ། ད་ཉིན་རྗེ་མོ་ལ་ཟེར་ཡ་དེ་བཏང་གི་མ་རེད་པས། ཨོ་ཡ། ཁྱེད་རང་བཤད་མོ་བཤད་དུས་ཉིན་རྗེ་མོ་ལ་ཟེར། ཉིན་རྗེ་མོ་ལ་ཟེར། ཨོ་ཡ། ཡ། ཉིན་ཉིན་ད་ལ། ད་ཉིན་རྗེ་མོ་ལ། ཉིན་རྗེ་མོ་ལ་ཟེར། ད་ག་ན་ཡིན་ཟེར། ད་ནང་བ་ཁ་ཡ། ཨ་ད་དེ་ཡང་འདི་དཀའ་བ་ད། ཨ་ལེ། ངུ་གཉིས་ཁྲིར་ད་འདི་བྱུང་ཡོང་ན་ཐག་རིང་ང་འཇོག་དགོས། ཤུ་ཅུ་ད་ནང་བ་དང་ད་ཞིག་འཇོག་དགོས་རྒྱུ་རེད་ཡ། དེར་ད་མ་གི་དེ་ཞིག་ཅིག་དཀའ་བོ། ད་ཁྱོད་དེ་རིང་ཞིག་ལམ་འགྲོ་རྒྱུགས་སོང་དེ། རེད་ཡ། ད་མི་འདི་ཕྱིར་གི་ཚང་མ་ནམ་ཨ་ཅེ་ནམ་འགྲོ་ཕྱིན་ཚུགས་རང་ང་དབང་ཆ་ཅན་ཞིག་ད་མོ། ཨོ་ལེ། དཀའ་བོ། ཡིན་ནས་ང་ཡི་སེམས་པའི་ནང་ལ། རྒྱང་རིང་ཡུལ་དུ་ལུས་པའི་ཕ་ཡུལ་དྲན། ཡོ་ཡོ། ཤམ་ཐབས་ལ་སྤང་ལྗོངས་སྔོན་པོ། ང་དང་ཤ་རུས་གཅིག་པའི་སྤུན་གྲོགས་ཚོ་མཉམ་དུ་བས། མདུན་ལ་འགྲོ་ལ། ཁ་ཁེངས་པའི་གླིང་གའི་ཉིན་མོ་འདི་དྲན། དྲན་གྱི་ཡོད། ཝའོ། དེ་རིང་འཚམ་པོ་ཞེ་པོ་ཞེ་པོ་བྱས། རེད་སོང་ང་། ཆར་པ་སིམ་སིམ་ཁྲོད་ལ་རླུང་བུ་ལྷང་ལྷང་བྱས། གླིང་ག་ཨ་ནི་མཚོ་མོ་ཤང་ཤང་། མཚོ་མོ་ཤང་ཤང་འགྲམ་ལ་སྤང་ལྗོངས་སྔོན་པོ། ཨོ་ཡ། ཨ་འདྲས་ཡོད་རེད། གླིང་ག་ཅིག་མི་འདུག་གས། གླིང་ག་ཡོད་རེད། དེ། གླིང་ག་ཡོད། ཏག་ཏག་ཆགས་སོང་ཚར་སོང་། མུན་པ་ཡོད་གི་ཡ་འདི། གཉིས་བེད་སྤྱད་བྱས། གཉིས་བེད་སྤྱད། དེ་གཉིས་སོམ། གཞས་གསར་པ་རེད་པས། གཞས་གསར་པ་ད་ནི་ཐོན་རྒྱུ་རེད། ཨ་ལས། ངའི་ཕ་ཡུལ་ཡང་འབྲོག་ས་རེད། དེ་གི་ཆུང་དུས་ཙི་གི་ད་ཟོག་ལུས་ཟེར་ན་རེད། ད་ཙི་གི་ཙི་གི་འཇོ་མྱོང་། རེད། ད་དེ་མོ་ཟིག་གནམ་བབས་བཏང་དེ་ད་ཟོག་རྫི་འཇོ་དུས་སྲང་བ་ཡོད་མོ། རེད་ཤིག་ད་གོན་བཏང་ན་ཨོ་ལེ་ད་ཤིག་གི་དེ་བཏང་ན་ད་ཚོར་བ་འདི་མོ་ཡོད་ནི་རེད་ཡ། ངོ་མ་གི་ཡིན་གྱི་རེད། ཟོག་ཟེར་ནི་འཇོ་ནི་མ་རེད་ད། འུ་ཅག་པུས་མོ་ཀ་ནས་འཇོ་ནི་རེད། ཞོར་ལས་འཇོ་ནི་རེད། ཞོར་ལས་འཇོ་དུས་ནི་མི་ཆ་རེ་ཆ་ནང་དང་སྐོར་དགོས་ནི་རེད། དེ་དུས་རྒྱུན་ལྡན་གི་འདི་མི་ཆར་པ་བཞི་གི་འཇམ་པོ་བབས་དེ་སྐོར་དགོས་ནི་རེད། དེ་གི་དྲག་ཆར་བབས་བཞག་དེ་ངོ་མ་གི་མ་གི་མི་བརྟན་གི། དེ་གི་ཆ་རོགས་ཟིག་གོ་ནི་དགྲ་ཉ་ནི་སྐྱིད་པོ་ཡིན། བར་མཚམས་གཉིད་འཇོ་གི། དེ་མི་ཟིན་ད་ཏོག་ཏོག་དེ་མི་སྐྱིད་ནི་རེད། ཁམ་པ་གང་བ་ད་ཨ་ཆོ། ཙི་པ་ཅི་འདི་ཟ་མི་ནོ། ཨོ་ཆོ། ད་ལ་དེ་ད་ཆུ་སྐོམ་པ་དུ་ཡོང་བ་ཡིན་ན། ཨ་ཆུ་ཁ། ད་རིག་ད་རིག་བཞག་འདི་ཨ་ཆུ་ཀ་གི་འཇིགས་སྐྲག་འདྲ་འདིར་གོ་རེ་ཨང་གཏོང་ལོན་དགོས་ཟིག་ཡ་ལོང་ཟིག་ཟིག་ཁྱོད་ནི་ཤེས་ད་ཕ་ཐང་མ་བ་ནི་ར་བ་ཏོ། ངས་ནི་ཡ་ཀོ་ལོ་རྒྱལ་བར་བ་ཁ་ཚང་། འདི་གྲུ་ཆེ། ཁོ་ལོ་རྒྱལ་ཁོ་ལོ་རྒྱལ། ངས་གུ་གུ་གུ། ཨ་རོ་ཆེ། ཆེ་ཆུང་བདེ་གི་པ། ཤི་གི་བདེ་གི་སུ་ས་ཤོག་ཡ། སུ་ས་ཤོག་ཆར་པ་བཞག་འདུག་ཅི་ག་ན་ཡོད། ཕོ་དེ། ཡ། ད་ཁྱོད་སྐུ་མགྲོན་རྣམ་པ། ཁྱེད་ཚོ་ཀ་ཐ་ཡ། མ་ཀ་ཐ་མ་ཀ་ཐ་ཡ། ཁྱེད་ཚོ་ཅི་ཐ་ཡ། ཁྱེད་ཚོ་གནམ་འདི་མོ་ཟིག་གི་ནང་ནས་གང་འགྱོ་གི་ནི། ཁྱོད་གཉིས་བཙལ་ས། ཤིང་ཚོང་བྱེད་ས། ངེད་གཉིས་འདི་ནས་འཁྲུར་ཐབས་བྱུང་ནས་ཡོང་ན་ཁྱེད་ཚོ་ཆི་རེད། གང་ན་གང་ཐང་ན། ངས་གང་ཐང་ན། ཨ་མོ་ཟིག་སྡུག་ཟིག་མྱངས་གོ་ནོ་ཆི་རེད་ཁྱེད་ཚོ། ངོ་མ་ད་རང་ཤེས། ཨོ་ཡ། ད་རང་ཉིད་འདི་འཇོག་ད། གྲྭ་སོང་ཚོ་འདི་གཉིས་འདི་ཆེ་ས་མ་རེད་ཡ། ཁྱོད་མ་སོང་ཅི་མཇལ་དང་། འདི་ནི་ཚེ་འདི་ཚོ་རོ་དེ་འདི་ཅིག་བཏང་བ། གྲྭ་སོང་ཚོ་ལ་མཐའ་སྐོར་གྱི་རྒྱ་ནི་སྤྱི་ལེ་45ཡོད་རེད་ཟེར། འདི་ལ། འདི་ལ། ལྟོས་ཨ་ངས་ད། ཅི་ཚེ་ཨ། ཕལ་ཆེར། ལེ་བ། 20ལྷག་ཙམ། ལེ་བ་31དང་ཚེག་3། མི་ཟེར་ཡ་དེ་ད་ག་རེ་འདུག་ཨང་། རྒན་དབང་ཆེན་ལགས་སྐད་ཆ་དྲང་པོ་ཞིག་ཞུ་གི་ཡིན་ད། ད་ང་ཚོ་སྒེར་ཚོགས་ཚོགས་པའི་ནང་ལས་ཀ་མང་དྲགས་བྱས། བྲེལ་བ་ཚ་དྲགས་བྱས། རྔམ་སྐྲག་ཆེ་དྲགས་བྱས། ག་རེ་ཟེར་དགོས་རེད། ཐོབ་བྱ་གོ་བྱ་དེ་འདྲའི་ཡུལ་ལྗོངས་མཛེས་པོ་དེ་འདྲ་སླེབས་ས་དེ་ལྷོད་ལྷོད་དངོས་གནས་ཞེ་དྲག་བཏང་ཐུབ་ཀྱི་མི་འདུག་བ། དེ་ལ་དཀའ་ལས་ཨོ་ཙི་འདུག་བ། གཅིག་བྱས་ན་ང་ཚོ་ལེ་ཚན་དེ་ཚར་སོང་ན་ནི་མར་ལོག་དུས་ཙམ་པ་ཡང་དེ་བ་འགྲོ་ཡང་དངོས་གནས་སྐྱིད་པོ་ཡོད་པ་ཟེར་དྲན་ཡོང་གི་རེད་བ། ཨ་ནི་དེ་ཡིན་དུས་ཙམ་པ་ད་ལྟ་ནི་ཡག་པོ་ཅིག་གསན་གནང་དང་། རྗེས་དྲན་རྐྱང་རྐྱང་བྱེད་ཡ་ཡོད་མ་རེད་ད། ད་ལྟ་ནི་བྱེད་ཡ་ཡོད་མ་རེད་ད། ཉམས་སུ་མྱོང་གི་རེད། སྐབས་ཐོག་འདི་གི་མཛེས་སྡུག་འདི་ལོངས་སུ་སྤྱོད་དགོས་ག་ཨོ་དེ་རེད། ངོ་མ་ཕ་དེ་དང་ཕར་ཕ་འདས་ས་ལ་སྨུག་པ་འགའ་ནང་། ཕ་དེ་རྒྱ་དེ་གང་རེད་ཏེ་ཙི་ཏེ་ཙི་རེད་དེ་ལ། ངོ་མ་རྐང་པ་རྒྱག་རྐང་པ་རྒྱག་འདུག་ན་འགྲོ་ས་ཧ་ལས་པ་ཧ་ལས་པ་མ་རེད་ཡ། ཆུ་གང་ཐང་འོང་ད་ཞིག་ཡིད་ལྗོངས་མང་ཟིག་མཛེས་སྡུག་རིག་ཐལ་ཡ་ཆེ་ཉིག་ཕྱིར་ལྟ་ཁུ་རེ་ང་ན་སོང་ད་མཛེས་སྡུག་ག་རིག་ཡོད་ད་སྡུག་ཡ་མྱོང་ཡོད་སྡུག་མ་ཡོང་། ད་ང་ཚོ་ལོ་ག་ཚོད་ཀྱི་རྗེས་ལ་ཚང་མ་འདི་ན་མཉམ་པོ་འཛོམས་ནས་ཤེས་མ་རེད། རེད། རེད། ངོ་མ་རེད། ང་ཚོ་དྲན་རྟེན་གྱི་འདྲ་པར་ཅིག་བྱེད། བདེན་དེ་རེད། ཡང་ང་ཚོ་ཡང་འགྲོ་ཉེ་དུ་ཟེར་གི་རེད་བ། འདི་འདྲའི་གནས་མཆོག་ཤིང་མཚོ་ལྷན་འཛོམས་ཡོང་བའི་བཀྲ་ཤིས་སྨོན་འདུན་ཡོད། བཀྲ་ཤིས་བདེ་ལེགས། གླིང་ཁ་གཏོང་བར་འགྲོ། དགུང་ལ་ནི་སྔོན་མོ་འཕུར་ཡོད་རོགས། ཡིད་ལ་ཆགས་སོ་རོགས། ནང་ལ་ནི་འབྲི་རྒྱ་དུང་ལ་ད་ཡོད་འཛོམས་པ་ཡག་མོ་རོགས་རོགས། ཞི་ལྷ་དར་ལ་ཚེ་རིང་མཚོ་མོ་ཡག་ལ་རོགས་རོགས། གླིང་ཁ་གི་སྐུ་མགྲོན་ཚོ་འགྲོ་སྟངས་བྱས་ཉི་མ་དྲུག་བདུན་གཅིག་ནང་ལ་འདི་འདྲའི་ས་ཆ་རང་རང་གི་ས་ཆ་ལ་ཨ་འདྲི་མང་པོ་ཅིག་བཙལ་རྒྱུ་མ་རེད་གོ་ཟེར། ཕལ་ཆེར་ངོ་མ་བཙལ་མ་རེད་ཟེར། དེ་ནི་ངའི་བསོད་ནམས་ཆེ་པོ་རེད་ད། དངོས་གནས་རེད། མ་རེད་ད། ང་དགའ་སྤྲོ་གླིང་ཁ་མཉམ་དུ་དེ་ནི་ངོ་མ་ང་ཚོ་ད་ས་ཆ་མང་པོ་སོང་བ་རེད་ར། རེད། ས་ཆ་མང་པོ་སོང་ཡོད། ངོ་མ་རེད། ཐེངས་དང་པོ་ད་རྒྱ་ནག་ཁྲིན་ཏུའུ། རེད། རེད། ཕབ། དེ་ནས་གཉིས་པ་རྒྱལ་ཐང་། ཨོ་ཡ། ད་ནི་སྡེ་དགེ་ལ་སོང་། སྡེ་དགེ་ལ་སོང་། སྐྱེ་རྒུ་ལ་སོང་། སྐྱེ་རྒུ་ལ་སོང་རེད། ཨོ། དེ་འདི་རི་བོ་ཆེ་ལ་སོང་རེད། ངོ་མ་རེད། རི་བོ་ཆེ་ལ་སོང་རེད། དེ་འདི་ད་དགའ་སྤྲོ་གླིང་ག་གི་ད་ལས་མི་མི་ནང་ན་ད་ང་ད་ར་ལོ་མཐོ་ཤོས་རྒས་ཤོས་ཆ་བཟོ་དགོས་ན་དབང་ཆ་ཆེ་ཤོས་རེད་ཟེར། ཨོ་ལོ་ཡིན་ད་རེས་ཐེངས་གཉིས་པ་རེད། རེད་རེད། ཐེངས་གཉིས་པ་ཡིན། དེ་སྔོན་འགྲོ་དུས་ཙམ་པ་ནམ་དུས་དགུན་ཁ་ཅིག་ལ་རེད། ཡང་སྐབས་དེ་དུས་བརྙན་ཞིག་པར་ལེན་བྱེད་ག་ཕྱིན་པ་ཡིན་པ། དེ་དུས་ཙམ་པ། དེ་རེད་ན་ཤིང་མཚོ་ཟེར་བ། ཤིང་མཚོ་ལ་རེད། ཨ་ལ་ལ། སྐབས་དེ་དུས་དགུན་ཁ་རེད། ཡིན་ནའི་ད་ལྟ་ནང་བཞིན་གྱི་ཡང་། ད་ལྟ་དབྱར་ཁ་སོང་ཙང་རྨང་གཞི་སྔོ་ཐིང་ཐིང་ཡིན་འདྲ་ཡང་ཅག་མི་འདུག་ལགས་སོ། ཡིན་ནའི་ལས་དངོས་གནས་ས་སྐྱིད་པོ་ཞེ་པོ་རེད་ཤག་ལགས་སོ། ང་རྒྱ་ཁྱེད་ཚོ་ཐེངས་དང་པོ་ཡིན་དོ། ང་ཐེངས་དང་པོ་ཡིན། ལྷག་པར་དུ་ཁྱོད་ཁམས་པའི་བརྙན་འཕྲིན་གྱི་ད་གི་དགའ་སྤྲོ་གླིང་ག་སྐབས་བདུན་པ་འདི་བརྒྱུད་ལས་ད་ལ་འདི་ཡོང་ནོ་ཞེ་གི་སེམས་ནས་ཧ་ཅང་དགའ་གི། རང་གི་ཨང་གི་བདུན་དེ་ལས་དབང་ཡོད་ས་རེད་དགོས་ནི་རེད། ཨོ་ལེ། ཨོ་རེད། ཅི་ཟེར་ན་ད་ཐེངས་ང་སྔོན་མ་ད་མཚོ་སྔོན་རྒྱང་སྒྲོག་བརྙན་འཕྲིན་ཁང་ན་ཡོད་དེ་ཡོད་ཀ། ཨོ། རེད། ངས་མདོ་འཛིན་བྱས་ར་ལས་ཀ་བྱས་ནོ་ཚང་མ་སྐབས་བདུན་པ་ཏག་ཏག་གི་འདུག་ང་ཚོ་ད་རེས་སྒྲ་སྙན་རྡུང་ལེན་འགྲན་བསྡུར་ན་ར་སྐབས་བདུན་པ་རེད། རི་གླུ་འགྲན་བསྡུར་ན་ར་སྐབས་བདུན་པ་རེད། ད་གང་ལྟར་དགོང་ཚོགས་ཆེ་མ་ཆུང་ཚང་མ་སྐབས་བདུན་པ་ཟ་གི་འདུག་ད་ཐེངས་ཁྱོད་ཁམས་པའི་བརྙན་འཕྲིན་གི་ད་གི་དགའ་སྤྲོ་གླིང་ག་འདི་ཡང་སྐབས་བདུན་པ་ར། ལགས། དེ་གི་ན་ཞེ་གི་ད་ཐེངས་ཁམས་པའི་བརྙན་འཕྲིན་གི་ལེ་ཚན་འདི་བརྒྱུད་ལས་དེ་ནས་རྒན་པར་ཆུང་རྒྱན་ཆོག་རྒན་ཨ་ཆུ་དབང་ཆེན་ལྷ་མོ་ཡིན་ན་ཆོག་འདིར་ཁ་ཚང་མ་ངོ་ཤེས་བྱས་ནོ་ཞེ་གི་སེམས་ནས་དགའ་བོ་བྱུང་སོང་། ད་ཐེངས་ཨ་ཆུ་གི་ཁམས་པའི་བརྙན་འཕྲིན་སྐབས་བདུན་པ་གི་དགའ་སྤྲོ་གླིང་ག་འདི་གི་ལེ་ཚན་འདི་བརྒྱུད་ལས་ཡང་མ་འོངས་པ་ང་རང་གི་ལས་ཀ་ཡིན་ན་ཆོག་བྱ་བ་ཐམས་ཅད་གི་ལ་ཁ་ནས་ཞེ་གི་བ་ཀ་ལོང་ལྟ་ར་ང་ཐང་ཅུ་ང་རང་གི་ཞེ་གི་ཡིད་ཆེས་ཟབ་མོ་ཡོད། ལགས་སེ། ང་ཚོ་ཡང་དཔེ་འདི་བཟང་པོ་ཡིན། བཀའ་དྲིན་ཆེ་བ་ཡོད། དེ་རེད། ད་དེ་དགེ་རྒན་རིག་འཛིན་ཐར་ངོ་ཤེས་ནོ། དགེ་རྒན་པར་ཆུང་ངོ་ཤེས་པ་ཚང་མ་ཚང་མ་ཤེས་ནོ་ངོ་མ་དགའ་གི་ཡོད། ད་གི་ལྷག་ཏུ་དགེ་རྒན་རྣལ་འབྱོར་ཆོས་མཚོ་ཁ་ཅིག་ད་ཆུང་ཆུང་འདི་གི་ངེད་ཅག་འོད་སྡེར་ནང་ནས་རྒྱུན་ལྡན་གི་རིག་གི་འདུག་སྟེ། ཞི་མོ་ཡག་ཤ་ཟིག་རེད་བསམ། ཡག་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 ལོ་ཆུང་ཆུང་འདི་ཆུ་ལོ་ཉན་ནི་ལག་ཆགས་བཏང་ནི་རེད་ད། ད་ག་གཙང་གི་ཨོ་ལོ་ཁ་ཅིག་ད་ཅི་ཟེར་རྒྱུ་རོ། ང་ནི་དྲ་ཐོག་ནས་མང་རིག་མྱོང་ང་དག་གི་དེ་ཡང་འདི་ནས་ཡང་ལྷག་ཏུ་ངར་ཆ་རྒྱ་ཆར་རྒྱུ་ནས་བཞག་ན་ངོ་མ་དགའ་གི་དང་། དེ་གི་ཡང་དབང་ཆེན་ལྷ་མོ་ཁ་ཅིག་ད་ཡང་སྔོན་མ་ཁམས་པའི་ནང་ང་ཀི་རེ་རེ་ཡོང་དུས་ཅིག་རིག་གི་འདུག་ནི་རེད། དག་གི་ཁ་བརྡ་ཀི་རེ་རེ་གི་འདུག་ནི་རེད། ད་དེ་མི་ཆར་རྒྱུ་ཆེ་ཟི་མེད་གི་ན། མེད། དག་གི་ད་ཐེངས་འདི་མི་རྒྱུན་ལྡན་གི་འདི་ཧ་ན་འདི་གི་ཅན་མཐོང་ཐུབ། དག་གི་དེ་མི་ཁ་བརྡ་ཡི་ཐུབ་ན་ངོ་མ་དགའ་ཟིག་དགའ་གི། དེ་རེད་ངོ་མ་རེད། སྒྲ་ཀུན་མཚོ་འདྲ་ཡིན་ན་ད་ལོ་གཞི་ནས་མཐོ་གསུམ་ནས་བསྒྱུར་ཏེ་ད་སློབ་གྲྭ་ཆེན་པོ་ནང་འགྲོ་རྒྱུ་རེད་བ། ངོ་མ་ཅན་གི་ཁོ་རང་འདྲ་ཅིག་ཡིན་ན། རྣམ་རྒྱལ་ཆོས་མཚོ་གི་གླུ་བྱས་པ་ཆེན་བོ་རྒྱ་གླུ་ང་ལེ་ཚན་འདྲ་ཅིག་ནི་ངོ་མ་འུ་ཚོ་གསུམ་གི་ལེ་ཚན་ལ་བལྟས་གླུ་ལ་ཉན་ནས་ཡ་ཆེན་བོ་འདི་གི་བུ་མོ། དེ་རེད། ངོ་མ་ཡིན་ནི་ད་ལོ་ཡིན་ན་གསར་པ་སྐུ་མགྲོན་ཚང་མ་ལོ་གསར་པ་རེད་བསྟན་དུས་ཚང་མ་ལོ་དོང་དུ་དགའ་པོ་མཉམ་དུ་ཡིན་ན་དངོས་གནས་ད་ནམ་མོ་གཅིག་ཟེར་ན་ལ་སྐད་ཆ་དེ་དེ་མཐོ་དྲགས་གི་རེད། མི་ཆོས་དངོས་གནས་ཁྱེད་རང་ཚོ་མཉམ་དུ་ང་རང་གི་ད་ག་རེ་ཟེར་དགོས་རེད། ཚེ་སྲོག་ད་འགྲོ་བསྡད་གི་རེད་བ། རེད། དེ་དངོས་གནས་མཉམ་དུ་ཡོད་བསམ་གི་འདུག་ལགས་སེ་ལགས་སེ། ང་ཚོ་མཉམ་དུ་ད་ང་རང་ད་ལོ་ག་ཚད་ཡིན་ན་གཞུག་མའི་ལོ་མང་པོ་གྲངས་ཀ་མང་པོ་འགྲོ་གི་རེད། དེ་གཞུག་ལ་ཁྱེད་རང་ཚོ་མཉམ་དུ་ང་ཚོ་དེ་དུས་དངོས་གནས་ སྐྱིད་པོ་བྱུང་སོང་སྐྱིད་པོ་བྱུང་། སྐྱིད་པོ་ཅིག་དངོས་གནས་ཉི་མ་ཁ་ཤས་ཅིག་རིང་ལ་དངོས་གནས་ཀྱི་ཚེ་སྲོག་ཟེར་ནི་རེད། གང་ལྟར་དུས་ཚོད་ཟེར་ནི་རེད། ང་ཚོ་མཉམ་དུ་བསྡད་ཅིག་ལས་ཀ་དེ་བྱས་མྱོང་བསམ་བསམ་ཅིག་ང་རང་གི་ཟི་དྲན་དྲན་ན་ལ་རིན་ཐང་ཆེ་པོ་ཅིག་དེ་འདྲ་ཅིག་མ་གཏོགས་མ་གཏོགས་ལམ་སང་གླུ་ཚིག་བྲིས་གི་ད། དངོས་གནས་ལམ་སང་རེད་བ། ཁ་པར་ནང་ལ་ ད་ཕྱི་ལ་ཁྱོད་ལམ་ན་ཡོང་དགོས་རེད་ར། གླུ་ཚིག་ཆ་གཅིག་བྲིས་དང་ཡིན་ན་ལྔ་དྲུག་ཅིག་དང་། ངན་ན་ཁོ་གླུ་ཚིག་བྲིས་ནི་ཟ། ངན་ན་ངན་ན། ཁོ་རང་གི་གླུ་ཚང་མ་གླུ་ཚིག་ཁོ་རང་བྲིས་འདུག་ག་གླུ་ཚིག་ག་ཚད་ཅིག་ཡོད། གཅིག་ཟ་མིག་ཟ་གཅིག་ཟ་མིག་ཟ་ཟ། ཨོ་རེད་དེ་ནམ་ལབ་སོང་ནམ་ལབ་སོང་། ད་དེ་ནས་འུ་ཚོ་དང་པོ་ཁོ་རང་གི་གླུ་ཚིག་དེ་འདྲ་བྲིས་འདུག་གཞས་ཅིག་བཏང་ད། ད་རེས་ཀྱི་དེ་མྱོང་ཚོར་དེ་དང་དེ་ལས་ཁོར་ཡུག་དེ་ལ་བལྟས་ཅིག་བཏང་ནས་ལས། སྟོད་སྔོན་སྐད་བརྗོད་པ་ཡིན་ན་ཁ་ཤས་ཟེར་བ། ཁ་ཤས། གཞས་མ་གཏམ་ཡང་ཟེར་ཡི་གེ་ གཞས་མ་གཏམ་རེད་ཨང་། རེད་བ། ཨ་འདྲས་ཤིག་ལགས་སེ། ང་སྒྱུ་རྩལ་དེ་ལ་ཡང་དགའ་པོ་རེ་ཞིག་ཡོད། ལགས་སོ། ལགས་སེ། རྨང་གཞི་གཞས་རང་ལས་དགའ་པོ་ཞེ་པོ་ཡོད་དེ་ཡིན་ན་ངས་ཡང་ཡག་པོ་ད་ཞིག་མེད། གཞས་མ་གཏམ་རེད་བ། གཞས་མ་གཏམ། གཞས་མ་གཏམ་ཨོ་ཙི་རོ་ཨོ་ཙི་ནས་ལས་རོབ་ཙི་རེ་ཞིག་ལགས་སེ། འདི་ལ་ཡང་དགའ་པོ་རེ་ཞིག་ཡོད། ལགས་སོ། སོང་ཙང་འགོ་ཚུགས། གྲ་སྒྲིག་བྱས་ཚར་བས། གཉིས། གསུམ། ཡེ། ཡེ་ཡེ། དུས་ད་རེས་སྐྱིད་པའི་ཉིན་མོ། སེམས་དགའ་བའི་གླུ་ཅིག་ངས་ལེན། ལས་བཟང་པོས་གནང་བའི་གོ་སྐབས། དུས་ད་རེས་སེམས་དགའ་བའི་དགའ་སྤྲོའི་གླིང་གའི་ནང་ནས། སློབ་སྦྱོང་དང་མིག་དཔེ་ལྟ་དགོས་སའི་རྒན་ལགས་ཁྱེད་རྣམས་དང་མཇལ་རེད་པ། ཡེ། གནམ་སྔོན་པོ་གཡུ་དང་འདྲ་བ། གནས་བསྡད་སའི་ཕ་ཡུལ་དེ་ནི་གཉིས་པ་གངས་ལྗོངས། མུ་མཐའ་མེད་པའི་མཐའ་ཡས་ཀྱི་རྩྭ་ཐང་དང་། ལྟ་ན་སྡུག་པའི་ཡུལ་ལྗོངས་དེ་ནི་ང་ལས་པ་སྙིང་དབུས་ནས་དགའ། ཡེ། ལགས་སེ་ལགས་སེ། གཞས་ཚིག་ཅིག་ཐོན་ཚར་སོང་ཨ། ལགས་སེ་ལགས་སེ། པར་ཆས་དབང་རྒྱལ་ཆ་རེད་ལ་ད་ལོ་ཆེད་སྒྲིག་ཟེར་དེ་གསར་པ་ཅིག་ཕུལ་ཡ། ད་ལོ་ཆེད་སྒྲིག་ཅིག་ཕུལ་ཡོད། 2024་ཕ་ཡུལ་བཟོ་རྒྱུ་དོན། ཕ་ཡུལ། རེད། ད་དེ་ཆེད་དུ་ང་རང་གི་འཚོ་བའི་གི་མཐོང་ཐོས་དང་ང་རང་གི་བསམ་ཚོར་དང་དེ་འདྲ་གི་མ་རེད། ཅི་རེད་ཟེར་ན་ད་ས་ཆ་གཞན་དག་ད་དཔེར་ཆ་བཞག་ན་ཀོང་པོ་རྒྱ་མདའ་གི་ང་པར་ཆེན་བ་ཅིག་གཞས་རེ་བྲིས་དགོས་ཟེར་ད་ལོ། འོ་དེ་ཟེར་མི་འདྲ། ད་མངའ་རིས་ཟེར་ཁ་ནག་ཆུ་ཟེར་ཁ་ཆབ་མདོ་ཟེར་ཁ་ད་རིས་སུ་གཅོད་པ་དེ་འདྲའི་གི་གཞས་བྲིས་ཡོད་ཟེར་རྐང་བཙུགས་ བརྩམས་བཞག་ལས་གཞས་ཐམས་ཅད་བསྡུ་རུབ་བྱས་ནས་དེ་དེ་ནང་ལ་དེ་ནང་ལ་གཞས་12་ཡོད་ལ། ཨོ་མང་པོ་ཡོད། དེ་ཡིན་ནས་ད་ང་དམིགས་ཡུལ་གཅིག་ལ་མ་འོངས་པ་ད་2026་གི་ཚུན་ཆོད་ལ་ང་རང་གི་ངོ་མ་ང་གི་སེམས་ནང་ནས་བཟོ་དགོས་ནི་རེད། གང་ལྟར་འཇིག་རྟེན་གྱི་མཐོང་ཐོས་ཟེར་ནི་རེད། གང་ལྟར་ང་གི་འཚོ་བའི་གི་ཉམས་མྱོང་ཟེར་ནི་རེད། ང་རང་གི་བསམ་བློ་གི་ཅི་ཟེར་དགོས་རེད། གོ་རྟོགས་ཟེར་ནི་རེད། གང་ལྟར་ཆེ་གྲས་རིགས་བཟོ་ལས་ཀྱི་འཆར་གཞི་དེ་འདྲ་འོ། ཡ་ངས་ཚོ་ད་དེ་སྒུག་འདུག་ཡ་རེ་གི་བདེན་དཔང་བཞི་མི་མགོ་ལྔ་བྱས་ཡོང་། 2026་ཟེར་བ། མ་རེད། ཁྱེད་རྣམ་པ་རྒྱུ་ཁེར་ཚད་མ་ད། ད་ར་བརྙན་འཕྲིན་དེ་གི་མི་ཚང་མ་སྐད་ཚར་ད། རེད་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 ལ་ཟེར། ཨོ་དེ་འདི་དེ་ད་ལྟའི་ཅིག་གཙོ་བོ་འདྲ་བཞག་ད་ངས་ཀྱི་ད་ད་ཁྱེད་ར་སྒུག་འདི་རེད། དང་པོ་ལ་ཅིག་བཏང་འདི་ཡ། ལགས་སོ། ད་ད་རེད་ད། རེད་བ། 2026་ལོ་རུ་གོ་འདྲ་གི་ཚོ། རེད། 2026་ལོ་གལ་སྲིད་ཁོ་གི་ཆེད་སྒྲིག་ཕུལ་མ་སོང་ཁ་པར་རྒྱོབ་ཨ། ཨོ་ཡ་ཨོ་ཡ། པ་ཅང་ཡ་ང་ཚོ་མཚོ་མགོ་གི་དེ་རྩྭ་ཐང་ནས་ཁྱོད་གི་ཆེད་སྒྲིག་ཕུལ་ལེ་སི་ནང་ཕུལ་ལེ་ཡིན་ལ། ཡིན་པས། ཤི་ཏོ། རི་བྲག་ཤིང་རྟ་རྒྱན་ཐ་ནི་ཀོ། རི་དོན་འདྲ་སྔོ་ལྗང་མཛེས་པ་ལ། ང་ལྷ་ས། ང་ཕ་ས། ཕྱི་རྟེན་འབྲེལ་མཛེས་སྡུག་ལྡན་པ་ལ། ཕྱི་ང་ཚོ་ཚང་མའི་བདེ་ཐང་ཡིན། ཕྱི་ང་ཚོ་ཚང་མའི་བདེ་ཐང་ཡིན། དུམ་བུ་དུམ་བུར་གཏོང་རེད། ང་དུམ་བུར་གཏོང་། ཨོ་ད་རེད། གངས་ཅན་ཡུལ་གྱི་ནས། ད་དེ་རིང་འུ་ཚོ་དགའ་སྤྲོའི་གླིང་ཁ་སྐབས་བདུན་པ་ཡིན་ནའང་འདྲ། དགའ་སྤྲོའི་གླིང་ཁ་སྐབས་དང་པོ་ནས་སྐབས་བདུན་པའི་གི་བར་ལ་ད་ཕལ་ཆེར་ལོ་ཆུང་ཤོས་དེ་རེད་བ། རེད་རེད། ཨ་ནི་ཁྱོད་གླུ་ལེན་རྒྱུ་ལ་དང་ནི་གྲངས་དགའ་ལེན་ས་རེད། རེད། དགའ་གི་ད་གོང་མ་གླུ་ལེན་རྒྱུ་དགའ། ཆུང་ཆུང་འདི་གི་ཅིག་ཁོར་ཡུག་སོ་སོར་གྱི་མ་ར་ད་ཅིག་ངའི་གི་ཨ་ཕ་ཅིག་གི་སྒྲ་དགའ་ནི་རེད། ཨ་ཕ་མི་ཉོ་ལོ་ཟེར་བ། ཨ་མ་ཅག་ཨ་ཕ་ཅིག་ཡིན་རེད། ལ་ཨ་མ་ད་ལོང་ཙི་ན་ནི་ཁ་ཉན་ནི་མ་རེད། དེ་གི་བར་མཚམས་ངས་ཅིག་གླུ་བླངས་དེ་མི་དེ་སྣ་སྣ་བཟོ་ཟེར་གྱི་མེད། ད་གླུ་བླངས་ན་བཟོ་དགའ་ནི་རེད། ད་སྣ་ཡང་སར་ལམ་འགྲམ་ཆར་གི་མེད་ནི་སྐབས་ཐོག་ཅིག་ཁ་པར་ནང་སྙན་སྒྲ་བླངས་དེ་མི་ཅིག་བ་མ་ཡི་བླངས་ད་དེ། ཨ་མི་ཨ་ཏེ་མ་འདི་སྐར་སྐྱེ་ཏྲ་སྐམ་མི་ཟི་ལེན་འདི་གི་སོང་སྣང་ནི་གི་སྒོ་ཁ་ཟིག་གི་སོང་ཟི་ནི་རུ་ང་ན་ངོ་མ་དེ་མི་ཟེར་ནི་རུ་ད་ཡང་ཆི་ཟེར་རྒྱུ་རུ་ཛ་ནི་ཏག་ཡོད་ལོ་ཚར་ན་གོ་དེ་དེ་དག་ཅིག་ཆ་ག་ཁྱིམ་ནང་ང་བསྡུ་བཞག་དེ་དག་འདུག་རེ་ན་མེད་གི་ང་དག་ཁ་པར་བླངས་བ་ལ་འདྲ་ཟི་ལེན་ཁ་ཡིན་ནི་ད་དག་ཅིག་ཉང་མར་ན་ཅིག་ཡོད་གི། རེད། ཨ་ཡི་ཉང་མར་སོང་འདི་མི་ཡང་ན་བ་གི་རེད་འདྲ་བསམ་སོང་། ཨ་ཡི་དེ་དེ་ངས་ཅིག་བླངས་ན་བ་གི་འདྲ་བསམ་དག་ཡང་ཅིག་དེ་མི་དགའ་སྤྲོ་འདྲ་འཕེལ་རེད། དག་ཚང་མ་ཡ་རེ་ཅིག་སྤེར་ཁ་ནི། བརྙན་འདྲ་སྤེར་ཁ་རྒྱུན་ལྡན་རྒྱུན་ལྡན་གི་ཅིག་སྤེར་ཁ་སྤེར་ཁ་ཡིན་ནི་རེད་ཡ། དེ་ག་ཨ་མའི་སྐབས་ལས་ཟེར་ཟེར་ནི་ད་ངར་གི་དགའ་གི་ཟེར། དགའ་སོང་ད་ངས་གི་ནུ་མོ་བཟོ་ནི་རེད་ཡ། མཉམ་དུ་ངས་མཉམ་ཐོག་སུ་འཐོར་བྱེད་ནི་རེད། ཆུང་ཆུང་འདི་སློབ་གྲྭ་ལ་ན་སོང་རེད། དེ་རྒྱུན་ལྡན་གི་དེ་ཡ་རྒྱབ་སྐྱོར་རེད་ནི་རེད། ངས་ཉི་སོང་བརྙན་ལེན་རྒྱུན་ལྡན་རྒྱུན་ལྡན་གི་ང་བརྙན་ནང་དེ་གི་ངས་ངོ་ཡི་ལེན་དགོས་ནི་རེད། དེ་ཚང་དེ་གི་ཅིག་ཅིག་རྒྱུན་ལྡན་གི་དགའ་བསུ་ཐོན་ནི་ཇེ་མང་ཇེ་མང་རེད་རེད། དེ་ལྷག་ཏུ་ཅིག་ཆི་ཟེར་རྒྱུ་རེད། འབད་བརྩོན་རེད་བསམ་བཞག་གི། དེ་མི་ཟིན་དེ་ངས་གི་ཨ་མའི་ཧ་འདྲ་གོ་བཞག་ཐལ། ད་ད་ཅིག་ཆི་ཟེར་རྒྱུ་རེད་ཅིག་བུ་མོ་འགྲིག་གི་ད་མུ་མཐུད་དུ་ཤེས་རིག་ཤེས་ཟིག་ད་ཅི་མ་ཧ་ར་དེ་དེ་ས་ར་ཅིག་ས་ར་རྒྱ་གི་ཤན་ཨ་དགའ་བསུ་ཐོབ་དུས་དེ་ཅིག་དེ་མིན་ར་དེ་ཨ་མི་བདེ་གི་འདྲ་སོང་མི་སོང་དེ་ཡིན་ནང་གི་རྒྱབ་སྐྱོར་རེད་ནས་དོ་ཞག་ཁ་ཅིག་སོང་ཉན་ལོ་ཉན་ལོ། ཨ་མི་བུ་ལོ་མ་ཆུང་སོང་ཉན་ལོ་དོ་ཨེ། ཉན་ལོ་ཉན་ལོ་དེ་རེད། འདྲ། འདུག་མ་འདུག་གློག་བརྙན་ནི་ལྟ་མ་འདུག་སོང་སོང་སོང་བརྙན་ལེན་ན་སོང་བརྙན་ལེན་ན། རེད། ཁྱེད་ཀྱི་ཨ་མ་གི་བསམ་ཚུལ་དེ་རེད། དེ་ད་ང་ཁྱོད་གྲུབ་འབྲས་ཡོད་གི་བསམ་ནི་རེད། གྲུབ་འབྲས་ཡོད་གི་བསམ་དེ་རེད། དེ་རེད། ད་གི་ད་ང་ཐོག་གཅིག་ན་ཐོན་ལོག་བསམ་འདྲ་བཟོ་བརྙན་ལོག་ཚང་ནི་རེད། ཐོག་གཅིག་འདྲ་བཟོ་ཐོན་དུས་ལྷག་ཏུ་རྒྱ་ཆེ་འདྲ་ལོག་ཐལ་ཡ། ཡིན་ལོ་སི། ད་གི་ཅི་ཟེར་ཁོ་ན་ནི་ཤི། ཁ་ལ་ཅི་ད་ཡན་ཀྲི་པ་ལ་ལི་ད་ཤི་ཡིན། མི་གཞན་པ་གི་ད་ཁ་ཆེ་འདྲ་མི་འདྲ་མང་ང་ཤི་ནི་རེད། སྐབས་ཐོག་དེ་ཨ་ཡིན་འདྲ་གི། ཁྱོད་འདི་ཉར་ཐག་མ་ཡོད་ག་ངོ་མ་ཧ་ལས་པ་ཟེར་གོ། སྐར་ཆ་གཅིག་སྐར་ཆ་གཉིས་མ་ར་ཅིག་འོ་དོ་གི་ཟེར་གྱི་ར་ཡ་ར་ཡ་ར་ཡ་ར་འབར་རུང་གི། ཨ་འདི་ཡག་ཡག་གི་མ་རེད། ཙག་ཙག་གི་ལ་ཡིན་གྱི་རེད། ངོ་མ་གི་ཟེར་དེ་རེད་གོ། ཡང་ཙག་ཙག་རང་ཁ་མཚར་ཟེར་གོ་ནི་རེད་གོ། ཨ་མི་རང་རང་ཁ་མཚར་ཟེར་གོ་ནི། ད་ཡང་ད་ད་དེ་ཚོ་ཐོག་ནས་ཁོ་གི་ལེན་རྒྱུ་མང་ཤོས་དེ་ཡིན་གྱི་རེད་ག་དེ་རེད་བལ་ལ་ཐོང་ཐོང་ཅིག་ལེན་ན། རེད་རེད་རེད། འདི་ནི་ ང་ཚོ་དགའ་སྤྲོའི་གླིང་ཁ་གི་གྲོགས་པོ་ཚོ་གི་ འདྲ་ནོ་རེད། ཁྱོད་ཡིན་ན་ང་རེད། ཁྱོད་ཡིན། ད་ཚང་མས་ད་ཟེར་ནི་རེད་གོ། རྒྱ་གི་རྒྱུན་ལྡན་གི་ཨ་རྒྱལ་ཁབ་གི་གླུ་ལེན་གི་དེ་གི་ཆི་ཟེར་རྒྱུ་རེད་གོ། ཡང་ཕྱི་རྒྱལ་གི་གླུ་ལེན་གི་རང་མི་རིགས་གི་གླུ་མི་ལེན་གི་ཟེར་རྒྱུ་རེད་ད། རང་མི་རིགས་གི་གླུ་སྙིང་ལ་ཐིམ་འདུག་གི་ནི། དེ་ཟེར་ན་དེ་ཟེར་ཟེར་ཟེར། རིགས་གང་ཐིམ་འདུག་ཟེར། ཨ་ཡ་རིགས་གང་གླུ་དེ་རང་སྙིང་ན་ཐིམ་འདུག་དེ་བཤད་ད་འོ། ཨོ་ཡ། གི་ཁ་བར་མི་འོང་བུ་དེ་ན་ལོང་ད་ཉང་ཁྲ་ནུ་ཀྲུང་གོ་ལོ་མི་གི་ པ་རེད་ལོ། རྩི་མེ་ཏོག་རྗེས་ན་ལོ། ཨོ་ཅི་ཡི་རེད་ལོ། ཐུགས་རྗེ་ཆེ། ཧ་ལས་པ་ཡིན། ཡག་པ་འདུག་ད་མི་ཚེ་གི་ངོ་མ་མ་རེད། ཡག་པ་འདུག་ད་མི་ཚེ་གི་ངོ་མ་རེད། ཁྱི་མེ་ཏོག་འདྲ། ཆ་ཟ་མ་འབབ་ན་ཇེ་ཡག་རེད། ཁོ་ལ་ཟེར་ཡིན་ཁོ། ཁྱེད་བསམ་སོང་བབ་ན་ཇེ་ཡག་རེད། དེ་ད་དེ་རིང་ཆར་པ་ཏྲ་འོང་པ་དེ་ཇེ་ཡག་འདྲ་ཅི་རེད། ཆེ་པོ་བབ་ན་ཅང་གོ་གི་ནི། ངོ་མ་རྣ་རྒྱ་ཁྱེད་ཚོ་ད་ལོ་ལ་ང་ཚོ་ཁམས་པ་བརྙན་འཕྲིན་ཁང་ནང་ཁོ་རེ་གི་གླུ་གཞས་ཆེད་རྩོམ་ཚོགས་རེད། རེད་ལ། ངས་ཚོ་རོགས་པ་མང་པོ་ཅིག་དེ་འདྲའི་བུ་མོ་ཡག་མོ་ཅིག་གི་བུ་མོ་གཉིས་ལང་འདྲ་མོ་སྤྲང་བོ་ཅིག་གི་སེམས་སྤྲང་བོ་དེ་འདྲའི་མང་དུ་ཀ་ར་ཅིག་ད་ངོ་མ་རེད་གི། ངོ་མ་དེ་རིང་གཞས་ཅིག་གཏོང་ལེ་འདུག་ལགས་སོ་ལགས་སོ། གཏོང་ཡག་གཏོང་གི་ད་དེ་རིང་འདི་འདྲ་ས་ཆ་སྐྱིད་པོ་ཟེར་ཐེངས་ཚ་གླུ་ཟེར་མ་ལོན་ན་དེ་ནི་འཕྲོ་བརླག་གཏོང་ས་ཟེར། ངོ་མ། གླུ་བ་ཟེར་མཚོན་ན་ད་ང་ཚོ་གི་འདི་འདྲ་དགོང་ཚོགས་ཟེར་ཚོགས་ཀྱི་དེ་འདྲ་ཡང་ཙམ་མ་མི་ཚེ་གང་གི་ཅི་ཟེར་གི་རོ་ཕུགས་བསམ་དང་ཕུགས་བསམ་ཚོགས་པ་རེད། དེ་རེད་དེ་རེད། དེ་ནི་དེ་ཡིན་དུས་ད་གཟོད་ད་རེས་ང་འདི་དགོང་ཚོགས་ཀྱི་སྐབས་སུ་ཡིན་ན་འདྲ་རེད། དེ་ནི་ད་རོགས་པ་བྱེད་མཁན་མང་པོ་ཡོད། སོ་སོར་རྒྱབ་སྐྱོར་བྱེད་མཁན་དེ་ང་ཚོ་གལ་ཆེན་པོ་རེད། རེད་ལ། རེད། ང་མ་ཚད་ཆུང་དུས་ནས་ང་གླུ་ལེན་གྱི་དེ་གྲངས་དགའ་ལེན་སློབ་གྲྭ་སྐབས་སུ་ཡིན་ནས་གང་ལ་སོང་ན་ཅིག་གླུ་ལེན་ས་ཨ་རོགས་ལྟ་རྒྱུ་དང་བྲོ་རྡུང་ས་ཨ་རོགས་ལྟ་རྒྱུ་དེ་ང་དུས་རྒྱུན་དུ་གོ་སྐབས་དམ་འཛིན་གྲངས་བྱེད་ལེན། ལགས་སེ། དེ་ནས་དེ་ཚེ་ད་གཟོད་ད་ངེད་ཚོ་ཨ་ཅེ་ངའི་སྤུན་ཡང་མ་ཆེ་ཡ། དེ་ཡིན་ན་དུས་རྒྱུན་དུ་ང་ཚོ་ང་ཐོག་ཤུ་སོ་ནས་རྒྱབ་སྐྱོར་གྲངས་བྱེད་རེད། ལགས་སེ། ང་ཚོ་བུད་མེད་ཟེར་མཚོན་ན་ཟེར་གི་རེད་ལ། རེད། ད་འདི་འདྲ་འཁོར་བ་བྱེད་རྒྱུ་ཚེ་རོགས་ཡག་པོ་ཟིག་ཐུག་རྒྱུ། ཐུག་རྒྱུ་དེ་ངོ་མ་ད་གལ་ཆེན་པོ་རེད། རེད་ལ། དེ་རེད། དེ་ང་ཚེ་རོགས་དེ་འདྲ་ཡང་ཙན་ད་ང་རྒྱ་ལོ་གི་ རྒྱབ་རྩ། རྒྱབ་རྟེན་གཙོ་བོ། རྒྱབ་རྟེན་གཙོ་བོ་དེ་ངའི་ངོ་མ་ཡིན། དེ་རིང་འདི་འདྲ་ཟིག་བརྒྱུད་ནས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ལེ་ཡིན། དེ་ནས་ད་ལོ་གི་ཆི་ཟེར་གི་རོ། དགོང་ཚོགས་ནང་གི་གླུ་དབྱངས་གསར་པ་ཚེ་རིང་ལགས་ཞེས་པ་དེ་རྣམ་པ་ལྷན་རྒྱས་ལ་ཚང་མ་མཆོད་པ་འབུལ་ལེ་ཡིན། ལགས་སེ། ཚང་མ་ལུས་བདེ་སེམས་སྐྱིད་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་ལེ་ཡིན་གོ། ལགས་སོ། སྤྲིན་དཀར་དམར་ནམ་མཁའི་ཞིང་ཁམས་ཡིན། དུས་གཅིག་ན་ཆར་གྱི་དངོས་གྲུབ་ཐོབ། ཚེ་རིང་ལ་རླུང་སེར་པོ་ནམ་མཁའི་སྨོན་ལམ་ཡིན། ལས་ཡོད་ན་བསམ་པ་རང་འགྲུབ་ཡིན། ལས་མེད་ན་རླུང་ཁ་ཤིན་ཏུ་ཚ། ཡ་བཀྲ་ཤིས་བདེ་ལེགས། ལགས་སེ། རླུང་སེར་པོ་ཅི་རེད་ནི་ཅི་ཅི་ཤོང་ཁོ་རླུང་སེར་པོ་ཅི། དེ་དུས་ཁོང་གི་ཆེད་རེད་དུ་བོས་ཚར་རེད། དེ་ང་གླུ་དེ་ལ་ཧ་ལས་པ་དགའ་སྟེ། ང་དེ་དུས་ནང་མ་ན་ད་དེ་ཚོ་གུར་དེ་གཞས་བཏང་། གཞས་བཏང་དེ་གུ་དེ་རོ་དེ་དེ་ཁོང་གུར་ཡག་པོ་རེད། དེ་ནས་ངས་གཞས་བརྩམས་མཁན་ཆོས་དར་ཟེར་རེད་ར་འདི། རེད། ཆོས་དར། དེ་ལ་ང་དེ་ཡང་བསྐྱར་ཅིག་ལེན་རྗེས་ཟེར་ངས་ཁོང་ལ་ཆོག་མཆན་ཞུས་ཡིན། ལགས་སེ། དེ་ཁོང་གིས་ང་ལ་སྒྲ་དང་ཁྱེད་ཚོ་གུ་རུ་བྱས་པ་ཚང་མ་བསྐུར་འདུག་ཡང་གི་ངས་དེ་ཅིག་ལེན་མྱོང་ཡོད། ལགས་སེ། ངོ་མ་དེ་ལ་འདི་སྙན་པོ་ཡོད་ན། ཡོད་རེད། རེད་ར། ཡོད། དངོས་གནས་ཤང་དེ་ཅིག་ལེན་དགོས་གི། ཡ་ད་རེད་འདུག་བ། གོ་སྐབས་ཅིག་སྤྲད་ཁྱོད་སྙན་པོ་ལེན་ལེན་འདུག་ངས་མཉམ་ཅིག་ལེན་རེད། ད་ལྟ་ངོ་མ་དེ་ཡང་ཡོད་དེ་ཨ། ད་རྣམ་རྒྱལ་ཁྱིམ་ཚོ་ཡིན་ན་ང་གཉིས་ཕ་ཡུལ་གཅིག་པ་རེད་ཡ། རེད། ཕ་ཡུལ་གཅིག་པ་དེ་ཚད་གི་མ་རེད། ང་མི་ཚེ་ནང་གི་གཞས་ཐེངས་དང་པོ་དེ། ལུག་མེ་ཏོག་ང་ལུག་གི་མེ་ཏོག་དེ་དུས་ཁོང་གི་ཆེད་རེད་དུ་བོས་ཚར་རེད། དེ་ང་གླུ་དེ་ལ་ཧ་ལས་པ་དགའ་སྟེ། ང་དེ་དུས་ནང་མ་ན་ད་དེ་ཚོ་གུར་དེ་གཞས་བཏང་། གཞས་བཏང་དེ་གུ་དེ་རོ་དེ་དེ་ཁོང་གུར་ཡག་པོ་རེད། དེ་ནས་ངས་གཞས་བརྩམས་མཁན་ཆོས་དར་ཟེར་རེད་ར་འདི། རེད། ཆོས་དར། དེ་ལ་ང་དེ་ཡང་བསྐྱར་ཅིག་ལེན་རྗེས་ཟེར་ངས་ཁོང་ལ་ཆོག་མཆན་ཞུས་ཡིན། ལགས་སེ། དེ་ཁོང་གིས་ང་ལ་སྒྲ་དང་ཁྱེད་ཚོ་གུ་རུ་བྱས་པ་ཚང་མ་བསྐུར་འདུག་ཡང་གི་ངས་དེ་ཅིག་ལེན་མྱོང་ཡོད། ལགས་སེ། ངོ་མ་དེ་ལ་འདི་སྙན་པོ་ཡོད་ན། ཡོད་རེད། རེད་ར། ཡོད། དངོས་གནས་ཤང་དེ་ཅིག་ལེན་དགོས་གི། ཡ་ད་རེད་འདུག་བ། གོ་སྐབས་ཅིག་སྤྲད་ཁྱོད་སྙན་པོ་ལེན་ལེན་འདུག་ངས་མཉམ་ཅིག་ལེན་རེད། ད་ལྟ་ངོ་མ་དེ་ཡང་ཡོད་དེ་ཨ། ད་རྣམ་རྒྱལ་ཁྱིམ་ཚོ་ཡིན། ར་ཁ་བ་མ་གཞུ་གོང་། དྲི་ཟླ་མ་སོ་ཆུ་འགོ་འགྲམ་རྒྱུད་དུ། ཅི་ཆ་ལེན་དུ་ལུ་གུ་ཁ་ཚེ་ཁྲོད། མཛངས་མ་ཡིན་པའི་ལུ་གུ་མེ་ཏོག་ཐོག་ཅི་ཆ་ལེན་དུ་ལུ་གུ་ཁ་ཚེ་ཁྲོད། མཛངས་མ་ཡིན་པའི་ལུ་གུ་མེ་ཏོག་ཐོག་ ཉི་ཟེར་འཇམ་པོ་ཁྱེད་ལ་ཚེ་སྲོག་སྦྱིན། སྐུ་གཟུགས་སྔོན་མོ་ཁྱེད་ལ་དུས་ལ་ཕུལ། ད་གླུ་འདི་གི་བླངས་སྟངས་ད་ངས་དྲན་གི་ཡ། དགུན་ཁ་ཟིག་ཡོང་ནས་མི་ཆེ་འགྲིག་ནས་ན། རེད་རེད། ད་དེ་ང་ཕལ་ཆེར་མཐོ་འབྲིང་ཡིན་ནི་ན་དམའ་འབྲིང་ན་དེ་མོ་བར་ཟིག་རེད། ཁྱོད་ལོ་ཆུང་ཟིག་མོ། ཁྱོད་ངའི་ལས་ཡོད་ལས་ཉན་ཆེ་ཟ། ང་ལོ་ཆུང་ནི་རེད་ཟེར་ནས། ངོ་མ་ཨ་ལ་རེད། གང་ལྟར་ཉིན་ཚིག་ང་ཆོ་དེ་མོ་ད་ང་ཆུང་ཆུང་ཟིག་གི་གླུ་ལེན་རྒྱུ་དགའ་དགའ་ཟིག་དེ་ང་ཆོ་དེ་ད་སྡེ་བ་ནང་གི་ཞིག་གླུ་ལེན་རྒྱུ་དགའ་ནི་དེ་མོ་ཟིག་ང་ཆོ་འགྲོ་གི་སོང་རླངས་འཁོར་ནང་ད་དེ་རིང་ང་ཆོ་ཨོ་དར་འཇོག་གི་མེད་ནི་ཡིན་ན། ཨོ་དར་བཙོང་རྒྱུ། ད་གླུ་ཡག་པ་འཛིན་ན་ད་འདི་མོ་ལེན་དགོས་ནི་རེད། ཉང་ཁར་བ་སྟེ་ཉ་ཁར་བ་སྟེ་ཟེར་གི་དེ་ད་ང་ལ་ཨོ་དར་དུ་བཞག་ཐལ་ཡ། ད་ཁྱོད་དེ་བི་ཟི་དེ་མོ་ཡིན་ན། རེད་རེད། ངས་ཡ་ལ་ཅང་གི་ཁྱོད་དེ་ཚ་རུ་ཟིག་གོན་དམ་ཡོད་ལ། ཨོ་ཡ། ཚ་རུ་གོན་དམ་ལ་དེ་མོ་ཟིག་ཨོ་དར་དེ་མོ་ཟིག་ཁེ་གླུ་འདི་བླངས་ཡོང་ན་ད་ངས་ཤེས་གི་ཡ། ད་ད་དེ་ཟིག་གི་ཞིག་ཁྱོད་གཞན་མི་ངོ་མ་བོ་ཡིན་ས་རེད་ང་། ཨེ་འདྲའི་དང་པོ་རེད་དེ། ཨོ་ལེ། རེད་རེད། གང་ལ་གང་འཚམ་གི་ཡང་ཅིག་ཁིར་གི་དགོས་ཉམས་ཟིན་ན་ཆོག་གི་གསར་རྟགས་ཟིན་ཆོག་དེ་མོ་ཟིག་ཤར་གི་འདུག་གི་ད། ད་གང་ལྟར་དེ་ཆི་རེད་ཆི་ཟིན་རེད་ད། ཆར་པ་ཉི་མ་རླུང་གང་གང་ཁྲོད་ནས་འགྲོ་དགོས་ར། དེ་ཡིན་དུས་སྤྱིར་བཏང་གི་འབྲོག་པ་གི་ཨ་ཉོ་ལ་ཅི་བཟོ་དགོས་ར། སྔ་བས་ནས་ཆུང་ཆུང་མ་གང་མ་ཆེ་ཡ་འགྲོ་འུ་ཚོ་བ་འུ་ར། ང་ཆོ་གི་དབྱར་ས་སྤུར་དགུན་ས་སྤུར་དེ་ན་ནོར་བ་སོང་ན། མགོ་ར་ཡོང་ནི་མ་རེད་གོ། ངོ་མ་དེ་རིང་ང་ལོ་12་13་ཡིན་གྱི་རེད། ཨོ་རེད། ང་ཆོ་སྡེ་བ་ནང་གི་ད་ང་ཨ་ཁུ་རི་ཀ་བོ་ཀ། རེད། རྒན་པ་རི་ཀ་འགྲོ་གི་སོང་ནས་ཡ་ར་ལུང་བ་གི་ཧི་བ་སོང་ན་ཧི་ན་རྩྭ་ཧྲ་གི། རེད་རེད། རྩྭ་ཧྲ་སོ་སོང་ནས་ཧི་ནས་བསྡད་ལས་ནས་དེ་ནས་མགོ་ར་མེད་ལ་ན་དེ་ནས་རང་ཞིག་གི་རྡོ་གི་ལ་ཁ་བརྩི་དགོས་ནི་རེད། འདི་གི་ད་ཐབ་རྡོ་བཙུགས་བཏང་ནས་དེ་ལ་ཁ་ཇ་བསྐོལ་ཇ་འཐུང་ངས་དེ་ནས་ཀོ་རེ་སི་དེ་ནས་ཐ་ཀིར་དུ་ཉལ་ཐུ་གོན་ནས་དགོང་མོ་རང་ད་ཉལ་ཐུ་ཟེར་ཅང་ཆེ་ད་ཡོད་ཀྱི་མ་རེད། ད་ཁ་ཐུག་དེ་བཙོག་པ་ར་དུ་གོན་འདི་བཙོག་པ་ར་དུ་གོན་འདི་ད་ཀིར་དུ་ན་ཞིག་ཉལ་ད་དང་། མཚམས་མཚམས་བཟོ་རང་འདི་གི་ནམ་མ་དེ་ད་ན་ནམ་གི་སྐར་མ་རི་ག་བཟོ་ཁ་ཚང་རི་གི་ད་ནི་དགུན་ཁ་ལན་རེ་ཞིག་རང་ཁང་བ་མི་ཡོད་ག་ངོ་མ་དེ་ནི་རུ་ཁང་བ་རང་ལ་ཁབ་ནན་འཇོག་ནི་རུ་གོ་ཉལ་ཐུ་ལ་ཁབ་ནན་ནི་རང་གར་ལབ་སེ་བཏང་བྱུང་། ད་དེ་འདྲ་གི་ཁོར་ཡུག་ནས་ལག་ཆགས་གི་ནར་སོན་ནོ་རྐྱེན་གི་ད་སྤྱིར་བཏང་གི་བ་རུ་ཟིག་གི་ན་ད་ད་ཅིག་དགོས་ཉམས་འདྲ་ཐོན་ཡོང་ས་རེད། དགོས་ཉམས་ཐོན་མེད་གི། དགོས་ནི་མ་རེད། ང་གི་བསམ་ད་འཚོ་བ་ནང་གི་ཆེས་གི་རིན་ཐང་ཆེ་རྒྱུ་དེ་ཡིན་རྒྱུ་བསམ་གི། ད་ལྟ་ངོ་མ་དེ་རེད། ད་ཕྱིར་དྲན་ད་ལྟ་ཕྱིར་དྲན་ཟིག་ན་ད་དེ་ཚོ་ད་ང་རང་གི་མི་ཚེ་གི་བརྒྱུད་རིམ་གི་ནང་ད་ཞིག་ད་རིན་ཐང་གཞལ་མེད་གི་རིན་ཕྱིར་དྲན་ངོ་མ་ད་ཅན་པོ་མེད་ན་ཟེར་གོ་རྒྱུ་ར། རང་གི་འདུ་ཤེས་ཟིན་ན་ཆོག་གི། བསམ་བསམ་པ་གི་ནོ་བརྩེ་དུང་འོ་ཀ་སེམས་གི་འདུ་ཤེས་འཛིན་སྟངས་དེ་ར། ཅིག་ཕ་རོལ་གི་བརྩེ་དུང་ཕ་རོལ་གི་འཇིག་རྟེན་དེ་ལྟ་རྒྱུ་གི་འདུ་ཤེས་དེ་གཞན་པ་ཟིག་ཡིན་གྱི་རེད། ངོ་མ་ཡིན་གྱི་རེད། ཁོར་ཡུག་དེ་ཁོར་ཡུག་དེ་ལས་བསྐྲུན་པའི་ང་ད་རང་གི་སེམས་ན་ཅིག་ཆི་ཟིག་དགོས་ནི་རེད། ད་བྱམས་སྙིང་རྗེ་ཟིན་ན་རེད་དྲ། གང་ལྟར་སྲོག་ཆགས་དང་སྐྱེ་དངོས་ཐམས་ཅད་ཀྱི་བར་རང་གི་ཅིག་ཡང་བརྩེ་དུང་བཟང་ངེས་ཅན་ཟིག་དགོས་ནི་དེ་མོ་གི་ངོ་མ་བོད་པ་ཟིག་གི་འདུ་ཤེས་འདྲ་བོ་ཡོད་གི་ད། ཁིར་ང་སྔོ་ཆུང་བ་རྟ་རྫི་གི་འགྲོ་མྱོང་། རྟ་རྫི་ལ། རྟ་རྫི་གྲོང་འགྲོ་གི་རེད། ཁོ་ནོར་རྫི་རེད་ད་ར། ང་རྟ་རྫི་རྒད་པོ། རེད། མི་རིགས་གཞན་པ་མྱི་གཞན་པ་ཟིག་གི་བལྟས་ན་ད་དེ་འཚོ་བ་དེ་ཅིག་བལྟས་ན་ཁིར་གི་འཚོ་བ་ངོས་ཐད་དེ་ད་ཨ་ད་ངོ་མ་དཀའ་ལས་རེད་ཡ། ད་སྙིང་མ་རྗེ་ག་འདི་དུག་འདུག་ལྟ་བུ་ཅིག་རེད། དེ་རེད་དེ་རེད། སྤྱིར་བཏང་དེ་མ་རེད། དེའི་ནང་ན་ད་བདེ་སྐྱིད་ཡོད་གི་ཡ། ངོ་མ་འཚོ་བ་གི་སྙིང་པོ་ཐམས་ཅད་པོ་དེའི་ནང་ན་ད་ཡོད་གི་ཡ། དེ་རེད། ངས་ད་རང་ལ་ཟིག་ཡ་ད་བསམ། ངས་ཕྱོགས་བསྒྲིགས་ཟིག་གནང་ནི་རིག་ནས་ཅིག་འོ་དེ་ཕྱོགས་བསྒྲིགས་ཡོད་གི། དེ་དེའི་ནང་ནས་ཅིག་ཟིག་དགོང་ཚོགས་བླངས་ནི་ཟིག་རེད། ཨོ་ང་དེ་ཚིག་ཟིག་ཡག་ད་ལ་ཟིག་ཡག་ད་དེ་ལྟོ་ཞིག་བཏང་འོང་། ངས་དབང་ཡིན་ནང་གི་ཆེད་གི་འདུག་གི་ཡ། ཅིག་ནང་དཀར་ཞིག་འདི་རེད། ང་ཡི་མེས་པོ་རི་རྐང་ལས་འཛོམས་པའི་གསེར་གྱི་མར་ཁུ། མཐོན་པོ་གངས་རིའི་ཁྲོད། ཨོ་དེ་ཅིག་ཡག་ང་ཟིག་ཡག་རྒན་འབྲུག་ལྷ་རྒྱལ། ཨོ་རྒན་འབྲུག་ལྷ་བྲིས་ནི། རྒན་འབྲུག་ལྷ་རྒྱལ་བྲིས། དགེ་རྒྱས་པད་མ་གི་ཡོང་རེད། ཡོང་གསར་སོ་ཡིན་ངོ་མ་དེ་ཡིན་ཟེར། དགེ་རྒྱས་པད་མ་ཡོང་གྲོང་འདྲ་ཤི་དེ། ངོ་མ་ལ་ཡིན། ཨོ་རེད། ངོ་མ་ལ་དེ་ཁོ་རེ་རྣམ་པ་འདྲ་དེ་དེ་ལ། རིག་འཛིན་ད་ངོ་མ་ལོ་གྲོང་ཆུང་ཟེར། ན་རི་ཆེ། སྤང་རི་ཆེ། མེ་ཏོག་ཆེ། དེ་དེ་རང་འབྲོག་པ་དེ་སོང་གི་ད་ལུང་དུ་སོང་ཡ་དང་། ད་ལྟ་འབྲི་མཛོ་མོ་ཚོ་གི་ངུ་སྒྲ་དེ་ཚོ་གྲགས་ཡོང་དུས་ངོ་མ་ཅན་གི། དེ་རེད། ངོ་མ་རེད། སེམས་ལ་རང་བྱུང་ཁོང་གི་ད་བཤད་མ་ཤེས་པའི་གི་ད་བདུད་རྩི་ལྟ་བུ་སེམས་གསོ་ཡོང་གི་འདུག་བ། རེད་རེད། ངོ་མ་དེ་འདྲ་ཅིག་དེ་རེད། ད་ཁྱོད་རང་གི་འདི་ཁོར་ཡུག་འདིའི་ནང་ནས་རྩྭ་རྩི་ཤིང་འབའ་འབུ་སྲོག་ཆགས་ཚང་མ་ལ་གཞས་སྙན་པོ་ཅིག་བཏང་། ཨོ་ཡ་ཨོ་ཡ། ང་ལ་འདི་མྱིང་ང་རི་སྡེ་ཁྲ་མོ་ཟེར་ནི་འདི་ར་ངས་རི་སྡེ་ཁྲ་མོ། རང་གི་ཕ་ས་ཕ་ཡུལ་ཕུ་ནུ་གི་གླུ་ཟིག་ཡིན། ལགས་སོ། རང་གི་ཕ་ཡུལ་གི་ད་དེ་རེད། གངས་རི་ཟེར་གྱི་མེད་གི། སྤང་རི་ལྗོངས། ཐ་ན་ཆུ་ཕྲན་ལ་སོགས་པ་ནང་ས་བོའི་དྲུང་དུ་མོ་གི་གླུ་ཟིག་ངས་འདི་ནང་ཚན་པ་ཁེར་མ་ཟིག་ལེན་གོ། ལགས་སོ། ལགས་སོ། རི་མཐོན་པོ་སྨུག་པའི་སྐེ་རགས་ཅན། ཤ་ཡང་འཁོར་ན་ཆེ་ཡག་རེད། འབྲོང་བྲེ་སེར་གསེར་གྱི་རུ་ཐར་ཅན། མིག་ར་རྩེ་ཁུར་ནས་གང་ལ་སོང་། སྟག་ཤ་ར་ཅི་ཆུང་ལོ་ཟུར་ཅན།